तो आप इसके बारे में Yeah, क्या? This is, sir, 1200 years, very old. Oh. Before this is we calling for the royal palace. There were seven floor. There were two floor is wood, five floor is stone. This building is pure white color. Inside there were 300 rooms. 300 room. 300 rooms. 1200 years, very old. ཡ་ཇི་ད་ཡི་དེ་ནི་རྒྱལ་པོའི་མཁར་ཡི་ནང་ཟེར་འདུག་ཡ་ལེ། དེ་ནི་སྔོན་ལ་ཐོག་ཚད་བརྒྱད་དགུ་ཡོད་ཅེས་འདུག་ཨོ་ད་ད་སང་མི་རུང་གི་ལེ། དེ་ནི་ཡི་ཀ་ནང་ཀོ་དེ་ནི་རུམ་300་ཙམ་ཞིག་རྒྱག་ཟེར་འདུག་ཡ་ལེ། དེ་ད་ལྟ་ད་མ་འོན་ལ་གབ་ཙེ་བོར་ཏེ། ཨོ་དེ་ཚོའི་སྲུང་སྐྱོབ་ཡ་དེ་ཚོ་བོར་ཏེ་རྒྱག་ཟེར་འདུག་བ་ནན་ཟེར་ག་ནས་དེ་ནི་ཧིན་དི། མ་རྩ་ཆེན་མོ་སི་ང་ནས་ཤིང་སྡོང་ཞིག་ནགས་སུ་དེ་ཨ་ཙི་ཏུར་སི་མ་ནི། Before king and queen together bathing place. This is one swimming pool. Oh, swimming pool. That one is changing room. Before water coming in the canal for this way. You can see there were two hole, water going like that. Inside there were crocodile mouth, water coming in the mouth. Okay. ད་ཡིན་ནི་ཡང་རྒྱལ་པོ་རྒྱལ་མོའི་ཁྲུས་ཀྱི་རྫིང་བུ་ཡིན་ནག་ཟེར་གི་ཡ། དེ་ནས་ཨ་ཁ་དེ་ནས་གོ་ས་པོ་ས་ཡ་ཇི་ད་ཁྲུས་ཀྱི་རྫིང་བུ་ཆུ་ཐོན་ས་ཨ་ཁ་ནས་ནག་ཟེར་གི་ཡ། རྒྱལ་པོའི་དེ་ནས་པར་ལི་མེན་ཚོགས་དེ་ཡིན་ནག་ཟེར་གི་ཡ། ཁྲིམས་ཁང་ཡིན་ནག་ཟེར་གི། ད་ཆད་པ་བཅད་ས་ཟེར་ཟེར་འོང་ཟེར་ན། དེ་བས་ཡིན་ཅེས་འདུག་རྒྱལ་པོས། རྒྱལ་པོ་བཞུགས་ཏེ་དེ་ནས་བློན་པོ་བཞུགས་ས་ཡིན་ག་ཡིན་ནག་ཟེར་འདུག་ཡ་ལེ། དེ་ནས་ཨ་ཟུག་ཁྲིམས་ཐག་དེ་བཅད་ལ་བཅད་འདུག་པ་ཡི་ག་ཨོ་ད་ཡིན་ཡ་ཆད་པ་བཅད་དེ་ནས་དེ་ནས་བཙོན་ཁང་ཙོགས་དེ་ཡིན་ན་ཡིན་ནག་ཟེར་འདུག་ཡ་ལེ། ཨ་དེ་ནས་ཉེས་པ་ཕོག་ག་ནས་ཡིན་ན་ཚུགས་ཏེ་བོར་བ་བཅད་འདུག་ཇུ། ད་ཡི་ག་རྒྱལ་པོ། ཁོང་རང་ནང་པ་བྱས་དེ་ནས་རྒྱལ་པོའི་མནའ་མ་དེ་ཨ་ཟུག་གི་ཧིན་དུ་ཡིན་ཅེ་རག་པ་རྒྱ་གར་ནས། དེ་སོང་པ་སང་ཡིན་ན་ད་ནང་པ་དང་ཧིན་དུ་གཉིས་ཀས་དེ་ནས་ལྷ་ཁང་དང་སྐུ་འདྲ་ཡི་རྒྱག་ཟེར་ད་ཡི་ཧིན་དུའི་ལྷ་ཁང་ཡིན་ལ་ཟེར། Okay, thank you. ད་ཡི་ག་དེ་ནས་ཁྱི་དང་བྱི་པ་ཅོ་ཟེར་མཁན་པོ་ཅི་མཚོན་བྱེད་ཡིན་ནག་ཟེར་ན་དེ་ནས་ཡི་ག་ད་དགོན་པ་འབའ་ཞིག་ན་དེ་ནས་སྐྱེ་བ་རྟིང་མ། ཨོ་བྱི་པ་དང་དེ་ནས་ཁྱི་ཙོགས་དེ་ཚོ་བས་ཨོ་ལུས་ངན་པ་སྐྱེན་ཟེར་ཏེ་ད་དེ་ཆ་ཅེས་ཕི་བའི་ཁ་ཅོ་ཟེར་ན་ཨག་ཟེར་དུ་ཡ་ལེ། ཨོ་ད་ཡི་དེ་ནས་ཤྲི་ལང་ཀའི་མཆོད་རྟེན་ནས་བཟོ་ལྟ་ཟུག་ཞིག་རྒྱག་ཟེར་ན་ཡ་ལེ། དེ་ཡི་མཆོད་རྟེན་དེ་ད་ཤྲི་ལང་ཀའི་མཆོད་རྟེན་མ་ན་ཨག་ཟེར་ད་ཡི་མཆོད་རྟེན་དེ་དེ་ནས་ཀམ་པོ་ཌི་ཡའི་གྲྭ་པ་ཞིག་གིས་བཞེངས་མཁན་ནི་མཆོད་རྟེན་ཡིན་ན་ཨག་ཟེར་ཏེ་ཨོ་ཟེར་གི་འགྲེལ་བཤད་རྒྱབ་འདུག་ཇུ། ཡ་ད་ཡི་རྡོ་ཆེན་མོ་དེ་དེ་ནས་ཁོང་ནས། རྡོ་ཡི། དེ་ནས་དཔེ་ཆ་ཡིན་ནག་ཟེར་ཚོ་ད་ཡི་ག་དེ་ནས་ཡི་གེ་བྲིས་འདུག་པ། ཡི་གེ་འོན་དེ་ནས་ཀམ་པོ་ཌི་ཡའི་ཡི་གེ་ཡིན་ནག་ཟེར་འདུག་ཡ་ལེ། ཨོ་ཀམ་པོ་ཌི་ཡའི་དགེ་སློང་གིས་བྲིས་མཁན་ནི་ཡི་གེ་ཡིན་ནག་ཟེར་ཞུ་རུ་གི། Parvati is Hindu. Parvati. Shiva wife, yeah. Shiva wife. Parvati also. Okay, okay. ཡ་ཡ་ད་ཡི། མ་ནི་རྙིང་པ། ཧང་སང་ཅི་ས་ཅི་འདུག What is this? See, this is for the very clear moonstone. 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 Duck, elephant, horse and lotus flower. It's meaning good luck. Good luck. Only three animals. So this one? This one is we calling quadrangle. Quadrangle is meaning they have all around Buddha statue. And middle, they have a big Buddha, sometime air, some needle, something inside. Big Buddha. But not now. Now also. Also? Yeah. And this Two temple is Kandy. I'll show you later. Okay, okay, okay. ཨོ་ད་ཡིན་དེ་ནས་སངས་རྒྱས་སི་དབུ་སྐྲ་དང་སེན་མོ་བཞུགས་ཚུལ་དེ་ནས་མཆོད་རྟེན་ཅིག་ནང་ཟེར་ཚུགས། All around four Buddha, they have a different, different stone, huh? Before they have one group like a umbrella model. Umbrella. Umbrella model. ཨོ་ད་ཡི་གང་ང་སངས་རྒྱས་སི་སྐུ་འདྲ་བཞི། ཡིན་ཀྱག་པ། ད་དེ་ཀུན་རྡོ་ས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 ོ་བཞེངས་མཁན་ནི་དེ་ནི་སངས་རྒྱས་སི་སྐུ་འདྲ་ཡིན་ཅི་འདུག་དེ་ཡི་མ་ཆག་སང་ང་ལ་ཡི་ག་ད་ཉི་གདུགས་ཙོགས་ཡོད་ཅི་འདུག་པ། ཨོ་ད་ཡི་སྐུ་འདྲ་ནི་ཡང་རྡོ་ཀ་མ་རུ་པའི་སྐུ་འདྲ་ཡིན་ནའང་ཟེར་ག་ཡ་རེད། ཡ་ད་ཡི་ག་མ་ནི་རྙིང་པ་ མང་པོ་བཞུགས་སེ་འདུག་ཡིན། One is Vatadage. Vatadage. This one is meaning Hatadage. Hatadage is meaning Sri Lankan language. You know, 60. 60 date. You know date. This building all complete. 16 days, this building all complete. Like that we call in Hatadage. Okay? 16 or 60? 0, 6, 0, sorry, 60. Oh, 60. Yeah. Oh, ད་ཨི་ཁང་པ། These two all together? Only this building. འདི། འོ་ཉི་མ་60་ད་ཟླ་བ་2་ན་ཁོང་ནས་ཀམ་པི་ལིཊ་བྱས་རྒྱག་ཟེར་དུ་ཡ་ལ་མ་རྡོ་ཆེན་མོ་ཆེན་མོ། 60. Yes. Three Buddha. Before there is meditation. When you finish the meditation, back to here and pray. ད། Meditation here. This place. This place meditation. ཨོ། ད་ཨི་དེ་དེ་ནས་སྒོམ་རྒྱབ་སའི་སྒོམ་ཁང་ཡིན་ལ་ཟེར་བ་ཡིན། སྒོམ་རྒྱབ་དེ་སྟེང་ནས་དེ་ནས་ཨི་སངས་རྒྱས་སི་སྐུ་འདྲ་དེ་ནས་ཕྱག་ཕུལ་ཏེ་ཕྱག་ཅིག་ད། ཨི་བོ་སྤྱིར་བཏང་ཧིན་དུའི་ལྷ་ཁང་ཞིག་ནང་ཡིན་ན་ཡང་ནང་ཁུལ་སངས་རྒྱས་སི་སྐུ་འདྲ་ཡོད་ཀྱག་ཟེར་འདུག་ཡ་ལེ། For the Buddha cloth, he wants to, they have a diamond, huh? ཡ་ཡ་ཡ། Before they have a diamond, huh? ད་ཨི་ཀ་དེ་ནས་ང་ལ་སངས་རྒྱས་སི་སྐུ་འདྲ་བཞེངས་ཏེ་བཞུགས་ཀ་ནས་སངས་རྒྱས་སི་སྐུ་འདྲ་ཡོད་ཚུགས་དེ་ནས་དེ་སྤྱན་དང་མཛོད་སྤུ་རྡོ་རྗེ་ཕ་ལམ་ནང་དུ་ཡ། དེ་ད་དག་ས་ནི་ཁོ་རང་ཅི་རེད། བྷི་རི་ཊིཤ་ཁོང་ནས་ཁྱེར་དེ་ནས་ཚུགས་སྐུ་འདྲ་དེ། Ancient period, Buddha tooth temple for here. Oh, tooth temple. Yeah. Tooth relic, yeah? Yeah. But now is it take and keep it in the Kandy. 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 ཨོ་ད་ཨི་ང་ལ་སངས་རྒྱས་སི་དེ་ནས་ཚེམས་བཞུགས་སའི་དེ་ནས་མཆོད་རྟེན་དེ་ཡིན་ན་ཟེར་དུ་ཡ་ལེ། ད་དག་ས་ཨི་ནས་ཁྱེར་དེ་ནང་ཀེན་ཌི་ཡ་ཉ་ར་ཅོས་ཏེ་བོར་ཏེ་ཡག་ཟེར་དུ། ཚང་མ་དེ་ནས་ང་ལ་རྒྱལ་པོ་ཟེར་ནས་ཚོང་ཁང་མར་ཀེཊ་ཚང་དེ་ཡིན་ན། You have been Anuradhapura? Yeah, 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 yeah. You remember like the same white color? Yeah, yeah, Jetwani. Giri Vihar, sorry. We are calling Ruwanweli. Yeah, Ruwanweli. Ruwanwala, yeah. The Sri Lankan very big stupa. This is number second big stupa. Second. Yeah. 61 meters high. 300 meters for the all around. This one we call in Ran Koth Vihar. Ran is Sri Lankan language. Ran? English language is gold. Gold. No gold. Oh, yeah, yeah. In the top, before they have a golden cover. Like that we call in Ran Koth Vihar. Now it's Ran Koth. Yeah. Yeah. Now it's no, now it's missing. Okay. Okay, okay. ཨོ་ད་ཨི་མཆོད་རྟེན་འདི་ནི་དེ་ནས་ཤྲི་ལང་ཀ་ན་མཆོད་རྟེན་ཆེ་ཤོས་ད་གཉིས་པ་ཡིན་ནོ་ཟེར་ཚུགས། དེ་ཨི་ད་མཚན་ལ་རན་ཀོཊ་བི་ཧར་ཡ། རན་ཀོཊ་བི་ཧར། དེ་ཟེར་ཤེས་རྒྱུ་མཚན་ནི་དེ་ནས་ཨི་མཆོད་རྟེན་ནི་ཏོག་ཁོ་རང་ད་གསེར་བ་བཙུགས་པ་སྔ་མ། ཨོ་དེ་བོ་སང་ཁོ་རང་དེ་མིང་དེ་ཚོའི་ཐོག་དེ་ནང་ཟེར་ཚུགས་ཡ་ལེ། 61. ཡ་ཇུ་ད་འདི་ཨི་དགོན་དེ་ནི་དགེ་འདུན་ནང་ནས་གྲྭ་ཤག་གི་ནང་ཟེར་བ་ཡ། མཆོད་རྟེན་ནི་མཚན་ལ་ཀི་རི་བི་ཧ་ར་ཞུ་ནོ་ཟེར་ཚུགས། ཀི་རི་ཟེར་ཤེས་ད་ཁོང་ནི་ཤྲི་ལང་ཀའི་སྐད་ནང་འོ་མ་འོ་མ་ར་ཀི་རི་ཟེར་ཚུགས་པ། འོ་མ་ཚོ་དཀར་པོ་ཡོད་པ་སོང་དེ་ནི་ཀི་རི་བི་ཧ་ར་ཟེར་ཏེ་ཞུ་ནོ་ཟེར་ཚུགས། ཡང་མཆོད་རྟེན་མ་རྙིང་པ་ཡིན་ན་འོ་ཅི་རུང་ཡ་ལེ། This is also 1200 years old. All the temples are. ཨོ། དེ་ཡང་ད་ལོ་1200་རྙིང་པ་ཡིན་ཚུགས། You can see that this building, okay? Yeah. We calling this one is cemetery stupa. Cemetery. Cemetery stupa. Stupa. Cemetery stupa is meaning before inside they have a lot of Buddhist monk. When you dead, take the body and fire, take the ash, put the middle, make a only special. ཨོ་ད་ཨི་དེ་ནས་དགེ་འདུན་ད་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཚོགས་དེ་འོན་དེ་ནས་གཞན་ཞག་གི་དེ་ནས་ཁོང་ནས་ད་གདུང་སལ་ཚོགས་རིང་བསྲེལ་ཚོགས་བོར་ས་ འོ་དེ་མཆོད་རྟེན་ནང་བཞུགས་ཡོད། ཡང་སི་མེ་ཊི་རི་སྟུ་པ་ཟེར་ཏེ། དེ་ནས་དགེ་སློང་ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར། ཐོབ་ཚར་གང་དེ་ནས་ད་གཞན་གཤེགས་བྱེད་པ་དེ་གདུང་ཐལ་བོར་ས་ཡང་གཅིག་ཡིན་ན་ཟེར། ཡང་ད་ཡང་ཕན་རེད། ཡང་དེ་ནས་གཟུགས་ཕྱི་ལོགས་ཀ་དེ་ནས་ཧིན་དུའི་ལྷ་ཁང་ཚོ་ཅི་ཅི་མ་ནས་ནང་ཁུལ་དེ་ནས་སྟོན་པའི་སྐུ་མི་ཊར་40་ཐག་ཅིག་ཡོད་མཁན་དེ་ཚོ་གི་སྐུ་འདྲ་ཞིག་ཟེར་རྒྱག་ས་ཚུགས། 42 meters. Yes, but they have a head done everything before. In the eyes, they have a diamond. When your sun is getting direct there, then have to always shine. Sun and full moon day. ཨོ་ད་ཨི་སྟོན་པའི་སྐུ་དེ་དེ་ནས་མི་ཊར་42་ཡོད་ཀྱང་ཟེར་ཚུགས། དེ་ནས་དབུ། Where is now head? Destroyed from British. British. Okay. ཨོ་དེ་ནས་ད་དབུ་སྤྱན་དང་དེ་ད་ཡང་རྡོ་རྗེ་ཕ་ལམ་ཡིན་ཚུགས་པ། དེ་ནས་ད་ཡང་མ་རུས་པའི་ཁྱེར་ནས་ཀྱང་ཟེར་ཚུགས། ནི་ཤིང་ནགས་མེད་ཚེ་ནི་ནི་གཡས་ཀྱི་ནང་བ་མཆོད་རྟེན་ཞིག་བརྒྱབ་པ་དེ་ཕྱག་ཕུལ། དེ་སྟེང་ནས་སངས་རྒྱས་ལ་ཕྱག་ཕུལ་ཏེ་དེ་ནི་དེ་སྟེང་ནས་འོ་ཡི་མཆོད་རྟེན་དཀར་པོ་དེ་ཕྱག་ཕུལ་ནོ་ཟེར་ཚུགས། ད་ཡིན་ནི་རྡོ་ཆེན་མོ་རྡོ་རིང་པོ་ཞིག་རིང་པོ་གཅིག་ག་དེ་ནས་སྟོན་པའི་སྐུ་གསུམ་བརྐོས་ཏེ་གཅིག་གི་ག་ནས་ད་མཉམ་བཞག་བཞུགས་མཁན་ཅིག་གཅིག་འོ་ཕྱོགས་ནས་བཞེངས་ཏེ་བཞུགས་མཁན་ཅིག་གཅིག་དེ་ནས་གཟིམས་ཏེ་བཞུགས་མཁན་ཅིག་དེ་ཚོ་གསུམ་བརྐོས་ཏེ་འདུག་ཡིན་ཡ་ཅིག་ད་ཡང་ཡི་གེ་ནས་སངས་རྒྱས་བཞེངས་ཏེ་བཞུགས་མཁན་དེ་སངས་རྒྱས་གཅིག་འདུག་དེ་ནས་ཡི་གེ་ནས་གཟིམས་ཏེ་བཞུགས་མཁན་དེ་སངས་རྒྱས་གཅིག་འདུག་འོ་ཡི་ཚང་མ་དེ་ནས་བྲག་གཅིག་གི་བརྐོས་འདུག་ད་ཡི་གུ་ཚང་མ་དེ་ནས་པོ་ལོ་ནར་བ་ལ་ཟེར་ས་དེ་ཡུལ་ལ་ཡིན་ནོ་ཡ་ལེ། སྔན་མའི་ད་རྒྱལ་ས་རྙིང་པ་ཡིན་ནོ་ཟེར་འདུག་པ། ཡི་གུ་ཚང་མ་ད་ལོ་1200་ཐག་ཅིག་དེ་ནས་རྙིང་པ་ཡིན་ནོ་ཟེར་རུ་ཡ་ལེ།